འདི་ང་ཚོ་གི་འགན་འཛིན་ཚོགས་གཙོ་བསམ་འཕེལ་ལགས་རེད། ཞི་བ་ལགས་ཀྱིས་ད་ལྟ་ང་ཚོ་སེམས་ཤུགས་ཆེན་པོ་མང་སྐད་ཆ་བཤད་ཚར་སོང་བ། དེའི་ནང་དུ་ལ་ཡང་ང་ཚོ་ད་ལྟ་དེ་རྒྱ་ནག་གཞུང་གིས་ང་ཚོ་ལ་ཉེས་ཆད་གཏོང་རྒྱུ་དེ་ལ་ཡང་ད་Transnational Repression ལབ་དགོས་རེད། དེའི་སྒང་ལ་ཡང་ང་ཚོ་སོ་སོ་སྒེར་ང་རང་སྒེར་གྱི་ཐོག་ནས་ཉམས་ཚོད་དང་གདོང་ལེན་དེ་སྒང་དེ་ཞུ་འདོད་བྱུང་ཟེར་བ། ད་དེ་ཞུ་ཡ་དེ་སོ་སོ་གི་མི་སྒེར་གྱི་མིང་སྙན་གྲགས་ཡོད་ད་དེ་རྩ་བ་ཉིད་ནས་མ་རེད། ད་དེ་རིང་དེ་ཞུ་ཡ་དེ་དེ་ཕན་མཁན་ཚོ་ལ་ཡ་དེ་ཐུགས་ཕན་གསོས་ན་བསམ་གི། སོ་སོ་ཡིན་ན་དེ་སྐད་ཆ་བཤད་ཡ་དེ་བློས་གཏོང་ཆེན་པོ་ཞིག་ཐོག་ནས་བཤད་ཀྱི་ཡོད་རེད་བ། དེ་ཟུར་བས་ན་ཚིག་རྒྱབ་དེ་ང་བལ་ཡུལ་ལ་སླེབས་དགོས་སུ་གི་པར་རེད། ལོ་12་དགོས་སུ་རེད་བ། ད་ད་ལྟ་ཕ་རྒྱ་དེ་ང་ད་ལྟ་སྐད་གྲགས་རེད་གི་ཅིག་རེད། དེའི་གི་འགྱུར་བཅོས་ལྟ་གི་ན་ད་ང་ཚོ་གི་བཙན་བྱོལ་ནས་ཡོད་པའི་གི་བློ་དེ་མ་ཟིན་ན། བློ་པ་ན་དེ་ཚར་སོང་། དེ་བྱེད་དུས་ཚང་མ་ལ་ཡ། བཙན་བྱོལ་ནས་ཡོད་པའི་ང་ཚོ་བོད་པ་ཚང་མ་ལོ་ད་Transnational Repression དེ་ཨེག་སི་པི་རི་ཡན་སི་ང་ཚོ་བོད་ནས་མི་ལྷག་མ་ཚང་མ་ལོ་ལ་དེ་ཡོད་རེད། ནས་ད་ག་འདྲ་ཡོད་མེད་དེ་ཁྱད་པར་ཆགས་ཀྱི་རེད་བ། སོ། དེ་འདི་ཚང་མ་ལ་ཡ་དེ་ནང་ལོགས་ལ་དང་པོ་དེ་ང་2017ལོ་ལ་ཡ་ང་ད་ལྟ་འཇར་མ་ནི་ལ་ཡ་ང་ད་ལྟ་འབུམ་རམས་པ་གི་སློབ་སྦྱོང་བྱེད་དགོས་རེད། PhD། དེའི་སྐབས་སུ་ཡ་ང་ད་ལྟ་ཡུ་རོ་པི་ཡན་པར་ལི་མེན་ནང་ལོགས་ལ་ཡ་བོད་དོན་གྱི་ཐོག་ནས་དྲིལ་བསྒྲགས་དང་ལོ་བི་ཐོག་ནས་གྲོས་ཚོགས་ནང་ལ་ཡ་ཐེངས་མ་མང་པོ་འགྲོ་གི་ཡིན། དེ་པར་དེ་2017གི་སྤྱི་ཟླ་10པ་ཚེས་17ནས་རེད། ཁོ་དེའི་སྐབས་སུ་ལ་ཡ་ད་འཇར་མ་ནི་ལ་ཡ། བོད་དོན་གྱི་ཐོག་ནས་ཡུ་རོ་པི་ཡན་ཡུ་ནི་ཡན་ནང་ལོགས་ལ་ཡ་ད་མི་གལ་ཆེ་བ་དང་དེ་བོད་ཀྱི་ཁོར་ཡུག་འགྲོ་བ་མིའི་ཐོབ་ཐང་དེ་འདྲའི་སྐད་ཆ་བཤད་པ་དེ་ལ་བརྟེན་ནས་2017ནས་2018གི་གསུམ་བཅུ་དུས་དྲན་སྐབས་སུ་ཡ་བོད་ནང་ལ་ཡ་ངེད་ཀྱི་ནང་མི་ལ་ཡ་ང་པ་ན་དེ་ཡུ་རོབ་ནང་ཡུ་རོབ་པར་ལི་མེན་ནང་འགྲོ་རྒྱུ་གི་པར་སྐུ་མདུན་ནང་ནས་འགྲོ་རྒྱུ་པར་དེ་ནང་བཞིན་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ཁྱེད་རྣམ་པའི་བར་ན་ང་ཚོ་གི་ང་རང་ཕ་ཡུལ་ལ་ཡ་དེ་ལ་བརྟེན་ནས་སོ་སོ་གི་ཕ་མ་དང་སྤུན་མཆེད་མང་པོ་ཅིག་དཀའ་ངལ་འཕྲད་རེད། ད་དེ་སྤྱིར་བཏང་གི་Transnational Repression ལས་དེ་ཚང་མ་ལ་དེ་འདྲ་ཅིག་གོ་དགོས་ཡ་རེད། གཅིག་དེ་ད་ལྟ་ན་ནིང་ལོ་གི་2024གི་སྤྱི་ཟླ་10པ་ཚེས་7ནས་ང་ད་ལྟ་དེ་ཡུ་རོབ་ཀྱི་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་ག་རེ་བྱེད་དགོས་ལབ་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་བོད་དང་དབུས་ཁུལ་དང་ཐའེ་ཝན་ཧོང་ཀོང་ནང་ལོགས་ལ་ཡ་Genocide case ཅིག་ཊྲའི་བྱེད་དགོས། International Court of Justice རེད། དེའི་འོག་ལ་ང་ཚོ་Tribunal Court ལབ་ཀྱི་ཡོད་རེད། དེ་ནང་ལོགས་ལ་ཡ་ཡུ་རོབ་ཅིག་ལ་ང་སྤྱི་ཟླ་གཉིས་པ་ལ་སླེབས་རེད། སྤྱི་ཟླ་གཉིས་པ་ལ་སྤྱི་ཟླ་ལྔ་པ་ལ་ཊྲའི་ཡལ་གྱི་ཆགས་སྒོ་ཀེ་སི། ཡིན་མིན་ན་ཡང་རྒྱ་ནག་གིས་གནོན་ཤུགས་སྤྲད་ནས་དེ་ཡང་བསྐྱར་སྤྱི་ཟླ་བདུན་པ་བར་འགྱངས་དེར། སྤྱི་ཟླ་བདུན་པ་འགྱངས་ཚར་རྗེས་ལ་དེ་སྐབས་སུ་ངས་ཁེ་ན་ཌ་གི་པ་སི་པོར་ཊི་ཨེ་པ་ལའི་བྱེད་དགོས་སུ་ཡ། ཕ་རྒྱ་དེ་ཟུར་བས་ན་ཁེ་ན་ཌ་གི་ད་ནི་ང་ཚོ་གི་Prime Minister གི་དེ་ཡོད་མེད་ན་ལས་བྱེད་དེ་འདྲ། ཁོ་ཚོ་གི་ཨེ་ཀའུན་ཊི་རྫུན་མ་བཟོས་ནས་ང་ལ་ཡ་ཨིན་ཕོར་མེ་ཤིན་དེ་དགོས། ཨིན་ཕོར་མེ་ཤིན་ཁྱོད་རང་ཁེ་ན་ཌའི་པ་སི་པོར་ཊི་ཞུ་དུས་ཙམ་ང་ལ་པེ་ཤག་དེ་ཚོ་སྤྲད་ཤོག་ཨིན་ཕོར་མེ་ཤིན་དེ་སྤྲད་ཤོག་ངས་ཀྱིས་སྤྲད་དགོས་ལས། དེ་ངས་ཀྱིས་རི་པོར་ཊི་བྱས་ནས་ཕ་ན་MP གི་དེ་སི་ཀེམ་རེད་ཤག་ལས་ཀྱི་བྱུང་བ་རེད། གཉིས་པ་དེ་རེད། ད་ང་ཐག་ཆོད། ཁ་ན་ཌ་གི་གོ་སྒྲིག་བྱེད་མཁན་གྱི་ཊྲའི་ཡལ་བྱེད་མཁན་གོ་སྒྲིག་བྱེད་མཁན་གྱི་ང་ལ་ཡི་གེ་སླེབས་དགོས་རེད། ཁོ་ཚོར་ཐྲེ་ཊི་སླེབས་འདུག་ང་ལ་དཔེར་ན་ད་ལྟ་དེ་འགྲོ་ཡ་དེ་གཏན་འཁེལ་དུས་ཚང་མ་ལ་ཡ་ཊུའི་ཊར་ནང་ལ་ཡ་X ལ་ཨེ་ཀའུན་ཊི་ལབ་ར། དེ་ནང་ལོགས་ལ་ཡ་པ་ཀི་སི་ཐན་བེ་སི་གི་རྒྱ་ནག་གི་གཞུང་ཚབ་ལས་ཀ་བྱེད་མཁན་གྱི་ངོས་ནས་ངེད་ཀྱི་སྤུན་མཆེད་དང་ཚང་མ་མིང་བྲིས་ནས་ཁྱོད་རང་མུ་མཐུད་ནས་འགྲོ་དགོས་ན་ཁྱོད་རང་གི་སྤུན་ཀྱག་དང་ཚང་མ་བོད་རྒྱ་ནག་ནང་བསྡད་ཡོད་རེད་དང་ཉེན་ཁ་ཡོད་རེད་དང་ལས། ཡིན་ན་ཀུ་ཀུ་ཡོད་དེ་ཡིན་ན་སོ་སོ་གི་བསམ་བློ། མི་རིགས་དང་རྩ་དོན་དེ་གལ་ཆེན་པོ་ཡིན་ཙང་སོ་སོ་གི་ཕ་མ་སྤུན་མཆེད་ཡིན་ན་བློས་གཏོང་བྱས་ཏེ་ང་སླེབས་ཀྱི་ཡིན་ལབ་བྱས་འགྲོ་གི་རེད། འགྲོ་བའི་སྐབས་སུ་ཡང་ང་སྤྱིར་བཏང་གི་ཕ་ལའིཊ་དེ་ང་ཚོ་གི་Toronto Pearson International Airport ནས་Iceland, Iceland ནི་ད་རེད་ཕུལ་དགོས་རེད། ཡིན་ན་ང་དེ་ནས་Pearson International སླེབས་དུས་ཙམ་ལ་ཡང་Iceland གིས་ང་གཏོང་མ་སོང་། ཊེ་རན་ཟིཊ་འགྲོ་ཆོག་གི་མ་རེད་ཟེར། ནེག་སི་ཡང་བསྐྱར་གནམ་གྲུ་གཏུགས་ནས་ནེ་དར་ལེན་འགྲོ་ཡ་དེ། ནེ་དར་ལེན་གྱི་ཨེར་ལའིན་ག་ཨེན་ཊི་བྱེད་ཀྱི་ཡོད་མ་རེད། དེ་འདྲའི་གི་རྒྱ་མི་གི་ད་ཅི་དེ་གནོན་ཤུགས་སྤྲོད་དགོས། མཐའ་མ་དེ་ལ་ཡང་ང་དེ་དེ་ནི་འཇར་མ་ནི་འཇར་མ་ནི་ནས་མ་ནེ་དར་ལེན་བར་དུ་ཊེ་རེན་ནང་འགྲོ་ཡོད། པར་དང་པོ་དེ་མོན་ཊི་རིལ་ལས་ཊེ་རན་ཟིཊ་ཆུ་ཚོད་16ནང་གང་ལྟར་ནེག་སི་ཞོགས་པ་འཇར་མ་ནི་སླེབས་པ་དང་འཇར་མ་ནི་གི་ཊེ་རེན་ལེན་བྱས་པ། ད་ནི་ནེ་དར་ལེན་གྱི་རྒྱལ་ས་གྲོང་ཁྱེར་ཧེག་ལ་དུ་འགྲོ་གི་ཡིན། ཧེག་ལ་འགྲོ་ནས་ཁ་ལག་ཟ་ཡ་རག་མ་སོང་། ཆུ་འཐུང་ཡ་རག་མ་སོང་། སོ་སོ་ཊེ་རེན་ནང་ལོགས་ཡ་དུག་ལོག་གྱོན་ནས་ཤར་རྒྱག་འགྲོ་བ་དང་ད་ནང་ང་ཚོ་གི་དེ་ཊི་རི་བྷིའུ་ནལ་བོར་ཌི་ནང་ལོགས་ཡ་སོ་སོ་གི་སྐད་ཆ་བཤད་ག་འགྲོ་ཡིན། སྐད་ཆ་དེ་ག་རེ་བཤད་དགོས་ཡོད་ལབ་ན། ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡ་བོད་ནང་ལ་ཡ་འགྲོ་བ་མིའི་གི་ཐོབ་ཐང་ཇེ་ནོ་སའིཌ་མི་རིགས་རྩ་མེད་གཏོང་ཡ་གི་དེ་ཀེ་སི་དེ་འགྲོ་དགོས་རེད་བ། དེ་ཡིན་མིན་ན་ང་ཚོ་ད་ལྟ་ཀེ་སི་འགྲོ་ས་གི་ཊི་རའི་ཡལ་བྱེད་ས་གི་ས་ཆ་དེ་དཔེར་ན་ཐེངས་མ་གསུམ་ཙམ་བརྗེ་པོ་བརྒྱབ་ནས་མཐའ་མ་དེ་ང་ཚོ་གི་མགྲོན་ཁང་གཅིག་གི་འོག་ལ་ཡ་བེ་སི་མེན་ཊི་དེ་འདྲ་དེ་ལ་ང་ཚོ་གི་ཊི་རའི་ཡལ་བྱས་རེད། ད་དེ་གནད་འགག་ག་ཊི་རའི་ཡལ་དེ་ནང་ལ་ཡ་ཡུ་གུར་དང་ཧོང་ཀོང་ཐའེ་ཝན། བོད་ཀྱི་མི་རིགས་རྒྱལ་ཁབ་མང་པོ་ཞིག་གི་རྡོག་རྩ་གཅིག་སྒྲིལ་གྱིས་ང་ཚོ་དེ་ཀེ་སི་སྐྱེལ་དགོས་རེད། ཀེ་སི་དེ་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་ཁྲིམས་རྩོད་པ་ས་ཡ་འགྲོ་སོང་བཏང་ནས་ཁྲིད་ལས་ཡོད་རེད། ཨ་རི་གི་ད་ལྟ་ཇུ་ཤི་གི་མི་ལོ་ཡར་ཊོབ་ལོ་ཡར་སོང་བསྡད་རེད། དེ་ནང་བཞིན་གྱི་ང་ཚོ་བོད་པ་དང་ང་ཚོ་ཡིན་མིན་ན་ཡང་སོ་སོ་གི་ད་ལོ་ཡར་ཁྲིད་ལས་ནས་མཐའ་མ་དེ་ལ་ཡ། ཀོ་ཏི་ཀོ་སུ་ལ་ཡ། ཚིག་ཅན་ང་ཚོ་གི་ཀོར་ཊི་ནང་སྐད་ཤེས་ཀྱི་རེད། གཞན་དག་དེ་ང་ཚོ་པི་སི་ཕའུན་ཌེ་ཤན་ལ་ད་ནི་ང་ཚོ་གི་གཏི་མུག་ཟེར་ནས་སྐད་གྲགས་ཆེན་པོ་ཡོད། རྣམ་པ་ཚོ་དྲན་པ་གསོ་དགོས་ན་2007ཡིན་ས། ད་ལྟ་བོད་ནང་ལ་ཚེ་གོང་ཞུས་ཀྱི་སླེབས་དགོས་སུ་ཡ་བོད་པ་དེ་ནས་མེ་མདའ་བརྒྱབ་ནས་ཨ་ནེ་ལགས་དེ་དེ་ནས་བསད་ནས་གཏི་མུག་ཟེར་ནས་རྒྱག་ར་ཧོ་ཁ་ཆག་གོ་དེ་ནང་ལོགས་ལ་སྐད་ཆ་བཤད་ཀོ་ཏི་ཀོ་སོ་སོ་ཁ་ལག་ཟ་ཡ་རག་མ་སོང་དེ་ད་གལ་ཆེན་པོ་དེ་ནས་བྱས་ནས་འགྲོ་བ་རེད། དེ་ག་རེ་ལབ་ན་ད་ང་ཚོ་ཉི་མ་ཚེས་7ནས་ཚེས་12བར་དུས་ཚོད་བཏང་ནས་མཐའ་མ་དེ་ང་ད་ལྟ་དེ་ལོང་ས་བོད་རྒྱལ་དར་ཁུ་ས་ག་ལ་International Court of Justice ལབ་ད་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་ཁང་ཆགས་པ་རེད་བ། ད་ལྟ་ང་ཚོ་འགྲོ་ཡས་དེ་རིམ་པ་དང་པོ་དེ་རེད། པ་རའི་མ་རི་དེ་ང་ཚོ་ད་དངོས་གཞི་དེ་ལས་ཁོ་ལ་ཡང་ཡིག་ཐོག་ནས་ང་ཚོ་ཡག་པོ་བཟོ་ཐུབ་ཡིན་ན་རྒྱ་མ་ང་ཚོ་ད་ལྟ་གི་རྒྱལ་སྤྱིའི་གི་ཁྲིམས་ཁང་ནང་ལ་ཡ་ད་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་ཡ་ཁྲིམས་ཁང་ནང་ཁ་མཆུ་ཐུག་ཡ་དེ་ཆགས་པ་རེད། དེ་ནང་ལོགས་ལ་ག་རེ་ཞུས་ཡོད་ལབ་ན་ཞི་ཅིན་ཕིང་ད་ལྟ་གི་ཁྲིམས་རྩོད་པ་སོང་ལ་ཡ་ང་ཚོ་གི་གསུམ་ཆགས་པ་རེད། ཡུ་གུར་ནང་ལྔ་ཁྱེད་ཚོ་གི་ཞི་ཅིན་ཕིང་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ནང་བཞིན་གྱི་མི་རིགས་རྩ་མེད་གཏོང་ནི་རེད་ཤག་ལས་ད་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་ཆགས་ཡོང་ལ་ཡ་གལ་ཆེན་པོ་ཞིག་ཆགས་པ་རེད། ཞི་ཅིན་ཕིང་འཛམ་བུ་གླིང་ནང་ལ་ཡ་ད་རྒྱལ་ཁབ་ཀྱི་འགོ་ཁྲིད་ནང་སྟོབས་ཆེན་པོ་དེ་རིགས་ཅིག་རེད་དེ། ཡིན་ན་ཡང་ང་ཚོ་གི་ངོས་ནས་ཡུ་གུར་རེད་བོད་པ་རེད་ནང་བཞིན་གྱི་མི་རིགས་ཚོ་ངོས་ནས་རྡོག་རྩ་གཅིག་སྒྲིལ་བྱས་མིན་ན་གྲུབ་འབྲས་ཀྱི་ཐོན་དགོས་པ་གཅིག་དེ་ཐོན་དགོས་རེད། དྲི་བ་དེ། སོ་སོ་གི་མི་ཚེ་ལ་ཡ་ཉེན་ཁ། སོ་སོ་གི་ཕ་མ་སྤུན་མཆེད་དང་ཕ་མ་ལ་ཡ་བོད་ནང་ལ་ཡ་སྡུག་རུས་གཏོང་། དེ་འདྲའི་གཏོང་བྱས་སྡུག་སྡུག་ག་རེ་ཅིག་གཡུང་དྲུང་བསྟན་འཛིན་ངོས་ནས་མི་རིགས་དང་རྩ་དོན་ཐོག་ལ་ཡ་ཞུ་གཏུག་ག་རེ་ཅིག་བྱེད་དགོས་ཡོད་རེད་ཟེར་དྲི་བ་དེ་རེད། ང་ཚོ་བོད་པའི་གི་སྤྱི་ཚོགས་ནང་བཙན་བྱོལ་སྤྱི་ཚོགས་ནང་ཡོད་རེད། བོད་ནང་གི་བོད་མི་གི་སོ་སོ་གི་སྤུན་སྤུན་ཀྱག་ཡོད་པ་དེ་ལ་བརྟེན་ནས་གསུམ་བཅུ་དུས་དྲན་འགྲོ་མ་ཐུབ་པ། སྐད་འབོད་ལ་འགྲོ་མ་ཐུབ་པ། འགྲོ་མིན་ན་འདུན་པ་བཀོད་དགོས་ཡ་དེ་འདྲ་གི་དུས་ཚོད་ཡོད་རེད། ང་གཡུང་དྲུང་བསྟན་འཛིན་གྱིས་སོ་སོ་གི་ཕ་མ་དང་སྤུན་མཆེད་ཚང་བློས་གཏོང་བྱས་ག་རེ་བྱས་ནས་མུ་མཐུད་དགོས་པ་རེད། དྲི་བ་དེ་རེད། དེའི་ལན་དེ་ག་རེ་ལབ་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་དགུང་གྲངས་16ནས་ད་ལྟ་དགུང་ལོ་89ཕེབས་པའི་ནང་དུ་མུ་མཐུད་ནས་བོད་མི་རིགས་དང་རྩ་དོན་ལ་ཡ་སྐུ་མདུན་གྱི་དུས་ཚོད་ཅིག་སྐུ་ལས་རྒྱག་དགོས་ཡོད་ན། རྒྱལ་བ་རིན་པོ་ཆེ་སུ་ཤན་འཇོག་བྱེད་ཀྱི་མི་རབས་ང་འདྲ་བོ་ཅིག་ག་ཅིག་སྐུ་ལས་རྒྱག་དགོས་མ་རེད་ལས་རྒྱུ་མཚན་དང་པོ་དེ་རེད། གཉིས་པ་དེ་བོད་ནང་ལ་ཡ་འདས་པའི་གི་ལོ་ངོ་70ཙམ་རིང་ལ་ཡ་རྒྱ་ནག་གི་སྲིད་ཇུས་འདྲ་དང་མ་འདྲ་མང་པོ་སྤེལ་བའི་ཐོག་ནས་རྩ་མེད་བཟོ་ཡ་དང་ལྷག་པར་དུ་མི་རབས་གསར་པ་དེ་ཚོ་རྩ་མེད་བཟོ་ཡ་དང་བོད་པའི་གི་མི་རིགས་ལ་ནི་རྩ་མེད་བཟོ་ཡ་གི་ཐབས་ཇུས་མང་པོ་བྱས་ཡོད་དེ། བོད་ནས་ཡོད་པའི་གི་མི་རབས་གསར་པ་ཚོ་ངོས་ནས་ཀྱི་བོད་མི་རིགས་དང་རྩ་དོན་ཆེད་དུ་ལྷག་པར་དུ་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་དུས་ཚོད་སུ་ནས་གཏོང་བཅུག་དགོས། ང་ཚོ་བཙན་བྱོལ་ཡིན་པས་ན་སྲོག་ལ་ཉེན་ཁ་ཡོད་མ་རེད་དེ། བོད་ནས་ཀྱི་བོད་མི་དེ་ཚོ་སྐུ་ལུས་མེ་ར་གཏོང་གི་ཡིན་པས་ན་ཕ་མ་སྤུན་ཀྱག་ཡོད་རེད། ཁོ་ཚོ་གི་བློས་དུས་ཚོད་སུ་གཏོང་ཐུབ་ཀྱི་ཡོད་ན། ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ཡོད་པའི་གི་ང་ཚོ་གི་བོད་ཀྱི་ནི་ང་ཚོ་དེ་བློས་གཏོང་དགོས་ཀྱི་མ་རེད་ཟེར་བ། དྲི་བ་དེ་གཉིས་གཉིས་ཆགས་དགོས་རེད། གཅིག་དེ་རེད། དྲི་བ་མང་ཆེ་ཤོས་ག་རེ་ཡོད་པ་ན་ཀེ་ན་ཌའི་ཊི་བེཊ་ཀོ་མི་ཊི་ལས་ག་རེ་གི་ནུས་པ་བཏང་རེད་ཟེར། ད་དེ་ངས་བསམ་འཕེལ་ལགས་དང་ཞི་རོ་ལགས་གཉིས་ཀྱིས་གསུངས་ཟེར་བ། དེ་ནང་དུ་ག་རེ་གསུངས་ནས་ག་ཟེར་ན་རྣམ་པ་ཚོ་CDCགི་ཝེབ་སའིཊ་ཐོག་འགྲོ་ཡོད་ན་དེ་མཐོང་གི་རེད། 1987རེད་ད། སྤྱི་བཏང་གི་བཙན་བྱོལ་1987ནས་ད་ལོ་38གོང་ལ་ཡར་འགྲོ་བ་ཡིན་ན་རོ། ང་ཚོས་སྤྱི་བཏང་གི་སྐད་འབོད་བྱེད་ཡ་ད་དེ་འདྲའི་གི་ཐོག་ནས་ད་ང་ཚོ་ལས་འགུལ་སྤེལ་བསྡད་ཡོད་རེད་བ། ཡིན་ན་CDCགི་ག་རེ་རེད། ལས་ཀ་ག་རེ་བྱེད་དགོས་རེད། ཀེ་ན་ཌ་ནང་ལོགས་ལ་ཡ་གཞུང་གི་མི་སྣ་ལས་ཀ་བྱེད་མཁན་མི་དང་ནས་ཀྱི་ཆབ་སྲིད་ཀྱི་མི་སྣ་དེ་ཚོ་ལ་ཡ་ཞུ་གཏུག་བྱེད་པའི་ཐོག་ནས་ཀེ་ན་ཌ་གི་གཞུང་གི་ ཆབ་སྲིད་ཀྱི་ལངས་ཕྱོགས་དེ་འགྱུར་བ་བཏང་ནས་བོད་སྒང་ལ་ཡ་འཐབ་རྩོད་ག་རེ་བྱེད་ཐུབ་ཀྱི་རེད་ཟེར་ནས་87་ནས་འགོ་བཙུགས་ཚར་རེད། དེ་ཡིན་དུས་ཚང་མ་ལ་ཡ་རྒྱུ་མཚན་དེ་ལ་བརྟེན་ནས་ཀེ་ན་ཌ་ཊི་བེཊ་ཀོ་མིའུ་ནི་ཊི་གི་འདས་པའི་ལོ་ངོ་38་རིང་ལ་ཡ་ཀེ་ན་ཌའི་ནང་ལོགས་ལ་ཀེ་ན་ཌ་མི་སེར་ཡིན་གྱི་ཀེ་ན་ཌ་གི་ཚོགས་པ་ཡིན་གྱི་ཀེ་ན་ཌ་ནང་ལོགས་ལ་གཞུང་གི་ཁྲིམས་རེད། ད་ནི་སྲིད་ཇུས་རེད། སྙན་ཐོ་རེད། དེ་འདྲའི་ནང་ལ་ཡ་བོད་ཀྱི་ཐོག་རྒྱབ་སྐྱོར་རེད། ལས་ཀ་བྱས་པ་དེ་ལ་བརྟེན་ནས་དེ་གི་འགུལ་སྐྱོད་ཆེན་པོ་ཞིག་ཐེབས་དགོས་པ། དེ་ཡིན་སོང་དེའི་གི་ཐོག་ལ་ག་རེ་བསྟན་དགོས་ལབ་ན་ང་ཚོ་གི་འཐབ་རྩོད་ཀྱི་ནང་ལ་ཡ་ཞུ་གཏུག་བྱས། ལྷག་པར་དུ་ང་ཚོ་ཀེ་ན་ཌ་མི་སེར་ཡིན་བྱས་ནས་ཁེ་ཕན་དེ་བེད་སྤྱོད་བྱས་ནས་ང་ཚོས་ཞུ་གཏུག་བྱས་པ་ཡིན་ན་དེ་ནི་ནུས་པ་ཐོན་གྱི་ཡོད་པ་དང་། དེ་ནང་བཞིན་ད་གིན་བསམ་འཕེལ་ལགས་ཤེས་རབ་གསུངས་པ་ནང་བཞིན་འདས་པའི་ལོ་ངོ་38་ནང་ལོགས་ལ་ཡ་ཀེ་ན་ཌ་ཊི་བེཊ་ཀོ་མིའུ་ནི་ཊི་གིས་ལས་ཀ་བྱས་པ་དེ་ལ་བརྟེན་ནས་ཀེ་ན་ཌ་གཞུང་གི་ངོས་ནས་བོད་རིགས་ཀྱི་ཐོག་ལ་ཡ་གྲོས་ཆོད་རབ་དང་རིམ་པ་མང་པོ་བཞག་རེད། དེ་ནང་ལ་ཁ་སང་སྤྱི་ཟླ་7་པ་ནང་ད་ཤུགས་ཆེ་ཤོས་དེ་རང་ཐག་རང་གཅོད་ལ་དགོས་པ། དེ་ཡིན་དུས་ཚང་མ་ལ་ཡ་ལས་ཀ་དེ་འདྲ་ཞིག་བྱས་ཡིན་དུས་ཚང་མ་ལ་ཡ། རྒྱ་ནག་གི་དམར་ཤོག་འཛམ་བུ་གླིང་ལ་སྟོབས་ཆེ་ཤོས་རྒྱལ་ཁབ་གཉིས་པ་ཡིན་ལབ་དགོས་པ་དེ་ཡིན་ན་ང་ཚོ་ཚོགས་པ་ཆུང་ཆུང་དེ་འདྲ་གཅིག་གིས་འགུལ་སྐྱོད་བྱས་ནས་ཁོ་ཚོ་ལ་ཡ་ཞེད་སྣང་སྐྱེ་དགོས་ཡ་དང་དངངས་སྐྲག་སྐྱེ་དགོས་ཡ་དང་སྡུག་སྐད་ཤོར་དགོས་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་རེད། ད་ད་ལྟ་དེ་སེང་ཤིན་དེ་བཏང་ནས་དེ་གིས་ག་རེ་ལབ་དགོས་རེད་ཟེར་བ། ད་གིན་ཤེས་རབ་དང་བསམ་འཕེལ་ལགས་གཉིས་ཀྱིས་གསུངས་ཚར། དེ་དེ་རིང་དེ་ང་ཚོ་ཀེ་ན་ཌ་ཊི་བེཊ་ཀོ་མིའུ་ནི་ཊི་དང་ང་ཚོ་མི་ལྔ་གཅིག་པོ་མ་རེད། དེ་སེང་ཤིན་དེ་གིས་བཙན་བྱོལ་ནས་ཡོད་པའི་གི་བོད་དོན་གྱི་ཐོག་ལ་ལས་ཀ་བྱེད་མཁན་གྱི་འཐབ་རྩོད་པ་རེད། དེ་ནང་བཞིན་གྱི་ཞུ་གཏུག་བྱེད་མཁན་ཚང་མ་ལ་ཡང་ད་ཐི་རེཊ་ཆགས་དགོས་ད། ཁོ་ཚོ་གིས་ཁྱོད་རང་ཚོ་བསྡད་ན་བསྡད་མ་གཏོགས་ང་ཚོ་ཁྱོད་རང་ཚོ་རྒྱབ་ལ་ལྟ་གི་ཡོད་ད། སྲུང་གི་ཡོད་ད། ཁྱོད་རང་ཚོ་གི་སྤུན་ཀྱག་དེ་འདྲ་ཡོད། ཕ་མ་སྤུན་ཀྱག་དེ་འདྲ་ཡོད། ང་ཚོ་བཞག་གི་མི་འདུག་ལབ་དེ་ང་ཚོར་ཐི་རེཊ་ཆགས་དགོས། དེ་བྱེད་དུས་ཚང་མ་ལ་ཡ་ང་ཚོ་གི་བསམ་བློ་ནང་ལོགས་ལ་ཡ་ད་གིན་ཤེས་རབ་ལབ་ནང་བཞིན་རེད། ང་ཚོས་ལྟ་དུས་ཀེ་ན་ཌ་ཊི་བེཊ་ཀོ་མིའུ་ནི་ཊི་ལ་མི་ཁ་ཤས་འདྲ་བོ་ཞིག་མཐོང་གི་ཡོད་རེད། རྒྱ་ནག་གི་ལྟ་སྟངས་དེ་བོད་ཀྱི་ཐོག་ལ་འཐབ་རྩོད་བྱེད་མཁན་ཡིན་པ་དང་བོད་དོན་ཐོག་ལ་ཞུ་གཏུག་བྱེད་མཁན་ཚོགས་པ་ཡིན་པ་དང་བོད་མི་ཡིན་པ་ཞིག་ལྟ་དགོས་རེད་མ་གཏོགས་ཁོ་ཁམས་པ་རེད་དེ་ཨ་མདོ་རེད་དེ་ཁོ་དབུས་གཙང་རེད་དེ་དེ་ནང་བཞིན་གྱི་ཁོ་དབུ་མའི་ལམ་རེད་དེ་རང་བཙན་རེད་རྩ་བ་ཉིད་ལྟ་དགོས་མ་རེད། དེ་ཡིན་ཙང་མ་ང་ཚོ་བོད་པ་ཚོ་བཙན་བྱོལ་ནས་ཡིན་པ་ན་ཕར་ལྟ་དུས་ཚང་མ་ལ་ཡང་བོད་པ་གཅིག་ཏུ་དེ་འདྲ་བྱེད་ཤག་ལས་སོ་སོ་གི་བསམ་བློ་ནང་འཁུར་དགོས་ཡ་དེ་གནད་འགག་ཆགས་དགོས་རེད། མཐའ་མ་དེ་དེ་རེད། ད་ང་ཚོས་ག་རེ་བྱེད་ཀྱི་ཡིན་པས། དཔེ་བྱས་ན་ང་ཚོ་འགྲོ་གི་ཡིན་ན། ང་འགྲོ་གི་མཚན་མེད་ན། སོ་སོ་གི་ཕ་མ་དང་སྤུན་མཆེད་ལ་ཡ་དེ་ཚོ་ཞིག་ཉེན་ཁ་ཡོད་ཀྱི་ཁ་བཙུམ་བསྡད་ན་འགྲིག་གི་རེད། ཁ་བཙུམ་ན་འགྲིག་གི་རེད་པས། འགྲོ་ཡ་ཡོད་མ་རེད། དེ་རིང་ང་ཚོ་མི་གསུམ་དང་ཚོགས་པ་ཡིན་ཟེར་སང་ཉིན་གནངས་ཉིན་ཡུ་རོབ་དང་ཨ་རི་དང་རྒྱ་གར་དང་ག་ས་ག་ལ་ཁོ་ཚོ་གི་དེ་བསྡུ་རེ་བསྐུལ་ཡོང་གི་རེད་བ། དེ་སོང་ཙང་ཁ་སང་ཞུས་པའི་རྣམ་པ་གཟིགས་དགོས་ཀྱི་ན་ང་ཚོ་སོ་ཤལ་མི་ཌི་ཡ་མར་འདོན་དགོས་ཡ་དེ་དགའ་ཀྱང་འདོན་དགོས་མ་རེད། དེའི་གི་བརྡ་ལན་དེ་ག་སྤྲད་དགོས་ལབ་ན་རྒྱ་ནག་གཞུང་ལ་ཡ། ཁྱོད་རང་ཚོས་ང་ཚོ་ལ་ཡ་ཞེད་སྣང་བསྐུལ་ཡ་དང་བསྡུ་རེ་བསྐུལ་དགོས་ཡ་དེ་ང་ཚོ་རྩ་བ་ནས་ཤེས་མེད་ད། ང་ཚོ་མུ་མཐུད་ནས་མི་རིགས་དང་རྩ་དོན་ཐོག་ལས་ཀ་བྱེད་ཀྱི་ཡིན་ད་ལས། དེ་གི་བརྡ་ལན་ཅིག་སྤྲད་ཡ་ཆེད་དུ་ང་ཚོ་འདོན་དགོས་ཡ་རེད་མ་གཏོགས་དགའ་སྤྲད་ནས་ཅི་སྤྲད་ནས་ང་ཚོ་འདོན་དགོས་ཡོད་མ་རེད། དེ་ནང་བཞིན་གྱི་ང་ཚོ་བཙན་བྱོལ་ནས་ཡོད་པའི་གི་ཡིན་མིན་ན། ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ལས་ཀ་ཞིག་བྱེད་དགོས་གོ། དཔེ་མཚོན་གྱི་ཞུས་པས་ན། ཁ་སང་ཉིན་ཅིག་བོད་ནང་ལ་ཡ་ད་ས་ཡོམ་གྱི་གོད་ཆག་བྱུང་བ་རེད། ད་དེ་གི་མི་མང་པོ་ཅིག་རྐྱེན་ཤོར་བ་རེད། མི་མང་པོ་ཅིག་ཚེ་སྲོག་ཤོར་བ་རེད། མི་མང་པོ་ཅིག་དཔལ་འབྱོར་རྒྱུ་དངོས་སྟོར་བ་རེད། ཡིན་ན་དེ་ནང་ལ་ལྟ་ཡ་ཡོད་པ་དང་། ང་ཚོ་གི་སྦྱོང་དགོས་ཡ་ག་རེ་ཡོད་ལབ་ན། བོད་ནས་ཡོད་པའི་གི་མི་རབས་གསར་པ་དེ་ཚོ། གཞས་གཏོང་མཁན་ཚོང་པ། དེ་ནང་བཞིན་རྒྱུ་ནོར་ཡོད་མཁན་དེ་ཚོ་བོད་ཆོལ་ཁ་གསུམ་གྱི་མི་དེ་ཚོ་གི་བང་སྒྲིག་གདུང་སེམས་མཉམ་སྐྱེད་ཀྱི་སྐད་ཆ་བཤད་དགོས་ཡོད་ན་རེད། དེ་ག་ནང་བཞིན་རོགས་པ་བྱེད་དགོས་ཡོད་ན་རེད། བང་བསྒྲིགས་ནས་ལམ་ཁའི་བར་དུ་ཁ་སོང་། རྒྱ་ནག་གིས་ཞུས་ནས་དེ་མཚམས་འཇོག་བྱེད་དགོས་ཡ་ཆགས་ག་ཅིག་བྱས་པ་རེད། བོད་ནང་གི་མི་རབས་གསར་པ་དེ་ཚོ་གིས་དེ་ས་ཡོམ་རྒྱབ་བཞག་རྒྱུ་དེ། དབུས་གཙང་རྒྱབ་བཞག་ལ་ཁོ་ཚོ་བསམ་བློ་འཁོར་བ་མ་རེད། བོད་མི་རིགས་ཀྱི་བོད་པའི་གི་ས་ཆ་གཅིག་ལ་ཡ་ས་ཡོམ་འདི་འདྲ་བརྒྱབ་བཞག་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ད། རྣམ་པ་ཚོ་ཡག་པོ་བཟོ་བས་ན། ཁམས་དང་ཨ་མདོ་ནང་གི་མི་དེ་ཚོ་ལབ་གི། མི་རབས་གསར་པ་དབུས་གཙང་ནང་གི་ལབ་གི་འདུག་དིང་རི་མེད་པས་ན་ང་ཚོ་མེད། ཁྱོད་ཚོ་ནང་མི་ནང་བཞིན་ང་ཚོ་ནང་དགོས་ཡོད་ད། བོད་ནང་གི་མི་རབས་གསར་པ་དེ་ཚོ་གི་བསམ་བློ་ནང་ལོགས་ཡ་བོད་མི་གཅིག་ལ་དཀའ་ངལ་འཕྲད་དགོས་ན་བོད་མི་ཚང་མར་འཕྲད་དགོས་པ་གི་གདུང་སེམས་མཉམ་སྐྱེད་དང་བསམ་བློ་གཏོང་ཐུབ་མཁན་མི་དེ་འདྲ་ཅིག་ཡོད་ན། ང་ཚོ་བཙན་བྱོལ་ནང་ག་ཅིག་འགུག་གི་མ་རེད། ངོ་མ་བྱས་ན་ང་ཚོ་དེ་དཀའ་ངལ་འདི་འདྲ་འཕྲད་དུས་ཙམ་ལ་ཀེ་ན་ཌ་ཊི་བེཊ་ཀོ་མི་ནི་ཊི་ང་ཚོ་མི་ལྔ་ཙམ་ཡོད་རེད། འཕྲད་དུས་ཙམ་བཙན་བྱོལ་ནང་ཡོད་ཀྱི་བོད་མི་ཚང་མ་ཡར་ལངས་བྱས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་རེད། རེད་བ། ང་ཚོ་མི་སྒེར་བྱེད་དགོས་པ་མ་རེད། ད་བོད་པའི་གི་འཐབ་རྩོད་སྤེལ་དགོས་རེད། རེད་བ། དེ་ཡིན་དུས་ཚང་མ་ལ་ཡང་ང་ཚོ་གི་མ་འོངས་པ་དེ་གི་ཁོང་རྣམ་པ་གཉིས་གསུངས་པ་ནང་བཞིན་གྱི་ད་ནང་གི་ད་ལྟ་ང་ཚོ་གི་ཉེས་ཆད་གཏོང་བཞིན་པ་དེ་གི་མི་སྒེར་ལ་ཡང་གྱོང་དང་རག་གི་ཡོད་རེད་དེ། སྤྱི་པའི་ལ་ཕན་གྱི་རེད་བ། ད་དཔེ་མཚོན་གྱིས་ཞུས་པས་ན་ཊི་བེཊ་ལོ་བི་དེ་དང་ལས་ཀ་མང་པོ་ཞེ་པོ་ཅིག་ད་ལྟ་ རྣམ་པ་ཚོ་ཝེབ་སའིཊ་ནང་འཛུལ་བ་ཡིན་ན་ར། ཞེ་པོ་གི་ལས་ཀ་ཤུགས་ཆེན་པོ་བྱས་རེད། དེ་ནང་ལོགས་ད་ལྟ་བསམ་འཕེལ་ལགས་རེད། དང་བླངས་རེད། ཕྱི་ལོགས་ལ་ནི་པར་ཊའིམ་རེད། ལས་ཀ་བྱེད་ཡ་ང་ཚོ་དཔེ་ཕུལ་ཊའིམ་བྱེད་དགོས་རེད་བ། ད་དེ་འདྲའི་གི་ནུས་པ་ཆེན་པོ་དེ་ནི་ཐོན་གྱི་ཡོད་ན། བྱས་ཙང་ང་ཚོ་ཁེ་ན་ཌ་ལ་ཡོད་པའི་གི་བོད་པ་ཚོ་ངོས་ནས་རྡོག་རྩ་གཅིག་སྒྲིལ་བྱས། པེ་ཤ་ཡོད་མཁན་པེ་ཤ་སྤྲད། དུས་ཚོད་ཡོད་མཁན་དུས་ཚོད་བཏང་བྱས་ང་ཚོས་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོས་ཞུ་གཏུག་རྒྱག་གི་ན་ཏན་ཏན་ང་ཚོ་གི་འགྱུར་བ་ཆེན་པོ་ཞིག་དང་ནུས་པ་ཆེན་པོ་ཞིག་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་མཐའ་དོན་དེ་ལ་ག་རེ་ཞུ་འདོད་འགྲོ་སོང་ལབ་ན། ང་ཚོ་བཙན་བྱོལ་ནང་ལ་ཡ་བསམ་བློ་གཏོང་ཕྱོགས་ག་རེ་ཡོད་རེད་ལབ་ན། བོད་ཀྱི་འཐབ་རྩོད་དེ་ལྟ་ན་ང་ཚོའི་མི་རབས་ལ་དཀའ་ངལ་སེལ་ཐུབ་ཀྱི་མ་རེད། མི་རབས་གསར་པ་ལ་མ་ང་ཚོ་གི་པ་སི་བྱེད་དགོས་རེད་ལབ་བསམ་བློ་དེ་འདྲ་ཞིག་འཁུར་དགོས་རེད། དེ་ང་ཚོ་བསམ་བློ་དེ་ཐབས་སྐྱོ་རེད་ཀྱི་བསམ་བློ་རེད། བསམ་བློ་ག་འདྲ་འདྲ་ཞིག་འཁུར་དགོས་ན། སོ་སོ་གི་མི་རབས་དེ་ནང་ལ་ཡ་བོད་ཀྱི་དཀའ་ངལ་དེ་སེལ་གྱི། བོད་ལ་ཡ་རང་དབང་སླར་གསོ་བྱེད་ཡ་གི་དེ་འདྲའི་གི་འདུ་ཤེས་ཅིག་དང་བསམ་བློ་ཅིག་མེད་པས་ན། ད་ལྟ་ནས་སོ་སོ་གི་མ་གོམ་པ་གཅིག་མར་སྤོ་བྱས་མི་རབས་གསར་པ་ལ་སྐད་ཆ་བཤད་དགོས་ན་དེ་ང་ཚོ་ཏག་ཏག་བསྡད་དགོས་པ་མ་རེད། དེ་ཡིན་དུས་ཚང་མ་ངེད་ཀྱི་མཐའ་དོན་དེ་ཞུ་ཡ་ལ་ཡ་ང་ཚོ་ཀྲོ་རོན་ཊོ་ལ་ཡོད་པའི་མི་མང་ཚོ་ད་ལྟ་བར་ཧང་སང་གི་ཚོགས་པ་ཆེ་བ་ལྔ་གི་དབུ་ཁྲིད་པའི་ཐོག་ནས་མི་མང་ཚོ་ངོས་ནས་ཧང་སང་གི་རྒྱབ་སྐྱོར་གནང་སོང་། དེ་ཡིན་དུས་ཚང་མ་ལ་ཡ་ད་ལྟ་ཐད་གཏོང་བཟོ་མཁན་གྱི་བོད་རིགས་སྤུན་ཟླ་ས་ཕྱོགས་ག་ལ་བཞུགས་ཡོད་ན་ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་ང་ཚོ་གི་མུ་མཐུད་ནས་རེད་བ། སྐུ་ལས་བརྒྱབ་ན་རྒྱ་ནག་ལ་ཡ་ཏན་ཏན་ང་ཚོ་བརྡ་ལན་ཆེན་པོ་ཞིག་དང་འགྱུར་བ་ཆེན་པོ་ཞིག་གཏོང་ཐུབ་ཀྱི་ཡོད་པ་དེ་གསལ་པོ་རེད་ཤག་ཞུ་ཡིན། ཐུགས་རྗེ་གནང་། སྐར་མ་གཅིག་ག་ཚོད་ཡག་ཤོས། དང་པོ་ཉིད་ལ་ངས་འདི་ཞུ་ཡིན། སྔོན་མ་ཁོང་ཚོས་ལབ་རེད། ཁེ་ན་ཌ་ཊི་བེཊ་འདི་ང་ཚོ་ལས་ཀ་ཞེ་པོ་བྱེད་མཁན་བོད་པ་ཚོ་ངོ་ཤེས་ཀྱི་མི་འདུག་ད་རེས་ཉེས་ཆད་བཏང་རོགས། བོད་པ་ཚང་མས་ངོ་ཤེས་འདུག་ཨ། འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ཟེར་བ། གང་ཡིན་ཟེར་ན། ཕྱོགས་གཅིག་ནས་ཉེས་ཆད་གཏོང་དུས་དཔེ་ཉེན་ཁ་རེད། ཕྱོགས་གཅིག་ནས་ཁྱེད་ཚོ་དགའ་དགོས་ཡོད་རེད། ལས་ཀ་བྱེད་དགོས་རེད་པ། དེ་ཡིན་དུས། ད་ཅི་གཡུང་ལགས་གསུངས་ཚོགས་པ་གཞན་པ་ཚོ་ལ་ཉེས་ཆད་མ་རག་ན་ཟེར། ངས་ད་ཚོགས་པ་གཞན་པ་ཚོ་ལ་ཉེས་ཆད་རག་རོགས་བྱེད། ང་ཚོས་ལས་ཀ་བྱེད་ཀྱི་ཡོད་རྟགས་སྟོན་དགོས་རེད་པ། དེ་གཅིག་ཞུ་ན་བསམ་སོང་། དང་པོ་དེ། དེ་ནས་ངས་ཀྱི་ད་འདི་བསམ་བློ་བཏང་ཡས་ཤིག་ང་ཚོ། དཔེར་ན་ཆ་བཞག་ན་ང་ཚོ་རྒྱ་གར་ནང་ལ་ཚོགས་པ་མང་པོ་ཡོད་རེད་པ། བོད་གཞུང་དང་གཞུང་འབྲེལ་མ་ཡིན་པ་ཁོ་ཚོས་ཀྱི་ཕྱག་ལས་གནང་གི་རེད། ཡང་ཁོ་ཚོར་ཉེས་ཆད་བཏང་མ་སོང་། ང་ཚོ་དེ་ཁེ་ན་ཌ་ཆ་ནས་རྣམ་པ་ཚོ་ལ་ཉེས་ཆད་བཏང་ཡོད། ད་ག་ནང་བཞིན་ཨ་རི་ལ་ཉེས་ཆད་བཏང་སོང་ཉི་མ། ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་གསར་པ་ཁོ་རང་ལ་ཉེས་ཆད་བཏང་ཡོད། འདི་ག་རེ་བྱས་ནས་རེད་ཟེར་ན་འདི་སྐོར་ལ་ང་ཚོས་འདི་ཏོག་ཙམ་ཞིག་དགོངས་པ་བཞེས་ཉེན་གལ་ཆེན་པོ་རེད་བསམ། ད་འདི་ངེད་ཀྱི་ད་ག་ཞིག་ངའི་བསམ་ཚུལ་རུ་ཤིན་ཏུ་རུ་ཞིག་ལས་ལགས་སོ། ཐུགས་རྗེ་ཆེ། སྐར་མ་གཅིག་ལ་ཚར་སོང་། ཨོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ངས་འདི་ལས་ལན་ཐུང་བ་ཞིག་ཕུལ་ཆོག་ཅིག་ཉི་མ་གཉིས་སྔོན་ལ་ད་ལྟ་South China Morning Post གི་སྐར་མ་གཅིག་དང་ཕྱེད་ཀ་གི་བི་ཌིའོ་ཅིག་བཟོས་ཤག་འདི་བི་ཌིའོ་དེ་པོ་ལ་ཕལ་ཆེར་ལན་ཏིས་ལན་པོ་རོགས་ཅིག་འདུག་ལན་ག་རེ་ཞུ་གི་འདུག་ལབ་ན། ཨ་ནི་ད་ལྟ་ད་གནས་སྐབས་ད་ལྟ་ཁེ་ན་ཌ་དང་རྒྱ་ནག་བར་གྱི་འབྲེལ་བ་ཅིག་ཡོད་ར། Geopolitical relationship ག་བ་ནས་ག་བ་ག་འདྲ་ཞིག་འགྱུར་བ་ཕྱིན་རེད་ལབ་ཅིག་ད་ཁོང་ཚོས་ཀྱི་འདི་ད་ག་རང་བྱས་ནས་ཉེས་པ་བཏང་རེད། ད་ག་རང་བྱས་ནས་ཁེ་ན་ཌ་ལ་བྱུང་རེད། འདི་ང་ཚོ་ལབ་ཤེས་མ་རེད་དེ། ཡིན་ནའི་ད་ལྟ་South China Morning Post ད་ལྟ་ཚགས་པར་སྐད་གྲགས་ཅན་རེད་བ། ཁོང་ཚོས་ག་རེ་གསུངས་ལབ་ན། 2019 གི་ཟླ་མཇུག་ཨ་ནི་ཁེ་ན་ཌ་གི་ད་ལྟ་ཧྭ་ཝེ་གི་ད་ལྟ་མེང་ཝེན་ཛུ་བརྒྱུད། ད་ག་ནང་བཞིན་རྒྱ་ནག་གི་ཨ་ནི་ཁེ་ན་ཌའི་མི་སེར་གཉིས་མའི་ཀལ་ཀོ་བྷ་རིག་དང་མའི་ཀལ་སི་པེ་ཝར་ཁོ་རང་གཉིས་བརྒྱུད། དེ་ནས་བྱས་བྱས་ཨ་ནི་ཁེ་ན་ཌ་དང་རྒྱ་ནག་བར་གྱི་འབྲེལ་བ་ཧ་ཅང་སྐྱོ་རུ་ཕྱིན། རྗེས་ལ་2020 ལ་འོས་ཤོག་བྱུང་ར། འོས་ཤོག་བྱུང་། 2021 ལ་རི་ཨི་ལེག་ཤན་ཆགས། དེའི་སྐབས་ཀྱི་གནས་ཚུལ་པོ་ལ་ག་རེ། དྲ་རྒྱ་པོ་ལ་ག་རེ་སླེབས་རེད། ཁེ་ན་ཌ་པོ་ལ་foreign interference ཤུགས་ཆེན་པོ་ཆགས་ཀྱི་འདུག་ལབ་ཅེས་གནས་ཚུལ་དཔེ་ཤུགས་ཆེན་པོ་སླེབས། དེ་པོ་ལ་ད་ལྟ་foreign interference པོ་ལ་མིང་ཁ་ཐུག་འཁྱེར་མཁན་ཅིག་སུ་འཁྱེར་རེད། ད་ལྟ་Conservative MP Michael Chong། ཁོ་རང་གིས་དེ་གྲོས་ཚོགས་པོ་ལ་གནས་ཚུལ་དེ་ཤུགས་ཆེན་པོ་བཤད་རྗེས་ཁོ་རང་ལ་སེང་ཤན་རག་པ། དེ་སེང་ཤན་རག་འདུག་ག་ལ། ཨ་ནི་ཁེ་ན་ཌ་གྲོས་ཚོགས་ངོས་ནས་ཚོགས་ཆུང་བཙུགས། Special Committee on Canada China Relation ལབ་ཅིག་དེའི་ཚོགས་ཆུང་པོ་ལ་ཨ་ནི་ཝུའི་གུར་དང་ཧོང་ཀོང་དང་བོད་པའི་འཐབ་རྩོད་པ་དང་ད་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཚང་མ་བང་རིམ་ཐོག་ནས་ཁོ་ཚོས་སྐད་བཏང་བྱས་སྡིངས་ཆ་སྤྲད་པ་རེད། དེ་ནས་སྡིངས་ཆ་སྤྲད་ཡོང་དུས་ག་ལ་ཨ་ནི་ད་ལྟ་ཝུའི་གུར་ཁོ་ཚོས་ཀྱི་ད་ལྟ་དེ་ཇེ་ནོ་སའིཌ་བྱུང་འདུག་ལ་དེའི་གི་མོ་ཤན་པཱས་བྱས། བོད་པའི་གི་ད་ལྟ་རང་ཐག་རང་གཅོད་ཀྱི་ཇེ་ནོ་སའིཌ་ཨར་མོ་ཤན་པཱས་བྱས། བང་རིམ་བྱས་རྗེས་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་བྱས། Geopolitical relation བྱས་གནས་ཚུལ་སྡུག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 ་བྱས་འདུག་ད་ཁོ་ཚོ་ཁ་ལ་ཡོད་འདུག South China Morning Post གི་མཐའ་མ་དེ་ཀོན་ཀླུ་ཤན་དེ་ཨ་ནི་ordinary Canadian མི་20 ལ་ཉེས་པ་བཏང་། འདི་རྗེས་ལ་ཨ་ནི་ད་འདི་རྗེས་ལ་ཉེས་པ་བཏང་ས་ཡོད་མ་རེད། སྲིད་འཛིན་དགོངས་པ། ཁེ་ན་ཌ་གི་སྲིད་འཛིན་དགོངས་པ་ཞུས་ས། I think ད་next chapter གསར་པ་ཞིག་སླེབས་པ་རེད། ད་གཞུང་གསར་པ་སླེབས་པ་རེད། རྒྱ་ནག་གཞུང་གི་གཞུང་ལ་བརྡ་ལན་བཏང་བ་རེད། ཁྱེད་རང་ཚོ་relationship reset བྱེད་ཡ་ཡིན་ན་ཨ་ནི་འདི་མི་20 ལ་སྡིངས་ཆ་ཉུང་ཙམ་སྤྲད། ཨ་ནི་ང་ཚོ་སྔོན་མ་ནང་བཞིན་དཀའ་ངལ་ཡོང་གི་མ་རེད། འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་འདི་སྡིངས་ཆ་འདི་ཞེ་དྲག་མ་སྤྲད། དེ་འདུག་ག་ཉི་མ་གཉིས་ལ་ད་ལྟ་Globe and Mail ལ་article ཅིག་ཐོན་སོང་། གང་ཟེར་འདུག We are interested in deepening the ties, trade ties between Canada and China. ཚོང་འབྲེལ་གྱི་འབྲེལ་བ་དེ་ཤུགས་ཆེར་བཏང་ཡག་གི་འདོད་པ་ཡོད་ཟེར། ཡོད་ན་དྲི་བ། མང་པོ་ཞུ་ཡ་མེད། ཐུགས་རྗེ་གནང་། CTC ད་ཡུན་རིང་པོ་ཞིག་ནས་ལས་ཀ་བྱེད་ཀྱི་ཡོད་པས། ད་ང་རང་དེ་ཁེ་ན་ཌ་ལ་ལོ་20འགྲོ་གི་དེང་སང་ག་ལ་གང་འཚམ་ཧ་གོ་གི་ཡོད་ཟེར་ནས་ཞུ་ཡ་གཅིག་དང་། ད་དབྱིན་སྒྲུང་འདྲ་བོ་བྱས་ན་ཁ་སང་ཉེ་ཆར་ལ་ཡུ་རོབ་ལ་ཕེབས་བྱས་ཞི་ཅིན་ཕིང་ལ་ད་ཁྲིམས་ལ་བླུག་ཡ་གི་ཐབས་ཤེས་མ་གཏོགས་དེ་སྔོན་ལ་དེ་འདྲ་བྱས་པ་དེ་ད་ལྟ་བར་དུ་མཐོང་མ་མྱོང་། དེ་ཡིན་ཙང་དབྱིན་སྒྲུང་ལ་ཡང་དམིགས་བསལ་གྱི་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ཁྱེད་རང་ཚོ་གི་ད་ལྟ་བྱས་པ་དེ་ལ་ཡ་དངོས་གནས་དྲང་གནས་དགའ་བ་སྒོམ་དགོས་ཀྱི་རེད་བསམ་གྱི་འདུག་རེད་བ། སྤྱིར་བཏང་གི་འདི་ཉེན་ཁ་མེད་པ་མ་རེད། རྒྱ་མི་ཤུགས་ཆེན་པོ་རེད། འཛམ་བུ་གླིང་ག་བ་ག་ས་ལ་སྔས་མ་དང་མ་འདྲ་བ་ཤུགས་ཆེན་པོ་ཆགས་བསྡད་རེད། ཉེན་ཁ་ཡོད་མི་སྲིད་པ་དང་མ་རེད་དེ། ཡིན་ནའི་ཁྱེད་རང་ཚོ་གི་བྱས་པ་དེ་ལ་ཁོང་ཚོ་ལ་གནོད་ཀྱི་ཡོད་པ་ཞིག་ཆགས་ནས་ལ་ཁྱེད་རང་ཚོ་ལ་སེམས་ཅན་བཏགས་པ་རེད། ང་ཚོ་དཔེར་ན་རྣག་ག་པར་ཡོད་པ་དེ་ལ་ཐུ་རུ་དེ་ཁབ་བཙུགས་པ་ཡིན་ན་རྣག་དེ་ཐོན་གྱི་ཡོད་རེད་བ། དེ་གི་རྟགས་འདྲ་བོ་ཞིག་རེད་བསམ་པ་རེད། ང་རང་གི་དེ་འདྲས་ཞིག་ཚོར་གྱི་ཡོད། དེ་ཙང་ལྷན་རྒྱས་རྣམ་པ་ཚང་མ་ལ་ནི་མང་པོ་ཞུ་མི་དགོས་བྱུང་། ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཐོག་མ་དེར་རྣམ་པ་གསུམ་ཆོ་ལ་ཨ་ནི་འཚམས་འདྲི་དང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན་རོ། ངེད་ཀྱི་དྲི་བ་ཡིན་རོ། ད་ལྟ་རྒྱ་ནག་གཞུང་གིས་རྣམ་པ་ཚོགས་པ་ལ་ཨ་ནི་ཉེས་ཆད་བཏང་ནས་ཨ་ནི་ཁེ་ན་ཌ་གཞུང་གིས་ད་ཁྱོད་ཚོ་སེམས་ཁྲལ་དགོས་མ་རེད། ང་ཚོ་རྒྱ་ལ་ཡོད་ཟེར་ཡ་གཅིག་པུ་ཅིག་མིན་པ་ཅིག་བྱས་ཁྱོད་ཚོ་ལ་ལམ་སྟོན་ཟེར་ནས་ཐུན་མ་ཐིན་ན་ང་ཚོ་གི་ཁྱོད་ཚོ་རྒྱ་ལོག་ལ་འདི་འདྲའི་ཅིག་གི་ནས་ཁྱོད་ཚོ་ལ་ཉེན་ཁ་མེད་པའི་གི་ལས་ཀ་འདི་འདྲའི་ཅིག་བྱེད་ཀྱི་ཟེར་ཅིག་གི་གསུངས་སོང་བས་ཟེར་ནས་ཁེ་ན་ཌ་གཞུང་གི་དྲི་བ་གཅིག་དེ་ཡིན་རོ། དྲི་བ་གཉིས་པ་དེ་ད་ཡིན་དང་ཡིན་དང་དགོས་ངེས་པ་དགོས་ཆེན་པ་དགོས་ཡ། དེ་དེ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་སྒོ་ནས་གི་རྣམ་པ་ཚོ་ལ་ཨ་ནི་ད་སེམས་ཁུར་ད་100%་བཏང་ཡོད་རེད་དྲན་གི་འདུག་བཏང་དགོས་ཡ་ཅིག་རེད་བ། མ་གཏོགས་ན་ལ་ལ་ཐར་ས་མ་རེད། བཙན་བྱོལ་སྒྲིག་འཛུགས་ཀྱིས་ཁྱོད་ཚོ་ལ་ནི་ག་ཟེར་ན་ང་ཚོ་འདི་འདྲའི་ཅིག་བྱེད་ཀྱི་ཡིན། ཁྱོད་ཚོ་སེམས་ཁྲལ་མ་བྱེད། ས་གནས་འདིའི་སྒོ་ལ་ང་ཚོ་སྲུང་སྐྱོབ་འདི་འདྲའི་ཅིག་ཁྱོད་ཚོ་རྣམ་པ་ལ་བྱེད་ཀྱི་ཡིན་ཟེར་གི་འདི་འདྲའི་སྐད་གནང་སོང་དང་གནང་མ་སོང་ཟེར་ནས་དྲི་བ་ངེད་ཀྱི་གཉིས་པ་དེ་རེད་བ། དྲི་བ་གསུམ་པ་དེ་རྣམ་པ་འདི་གི་མ་འོངས་པ་ལ་ད་ལྟ་གི་འདི་གདོང་ལེན་བྱེད་ཚུལ་འདྲ་ཚུལ་གྲ་སྒྲིག་འདྲ་གང་ཡོད་པས་རེད་བ། ད་ཅིག་ད་ལྟ་བཤད་ན་ཅིག་ང་ཚོ་སེམས་ཁྲལ་འདུག་ཉེན་ཁ་རེད་ཤག་ནས་ཚོགས་པ་སྐྱིད་སྡུག་ཁག་མེད་པའི་བྱས་ད་རྣམ་པ་ཚོའི་ཚོགས་པའི་གི་འདི་འདྲས་ཅིག་བྱས་བཞག་པས་ན་རྣམ་པ་ཚོ་གི་རྒྱབ་སྐྱོར་ང་ཚོ་ལ་འདི་འདྲས་ཅིག་བྱས་པས་ན་ང་ཚོ་གི་འདི་འདྲས་ཅིག་བྱས་བཞག་པས་ན་ཨ་ནི་ཏན་ཏན་ཅིག་འདི་འདྲས་ཀྱི་བྱས་ཤིག་ན་གང་ཡོད་པས་ཟེར་ཏེ་ཞུ་ཡིན། དགོངས་དག་ད་ཏིས་མང་དྲགས་སོང་། ངས་ཏིས་རྣམ་པ་ཚོ་ཨིན་ཇི་ནང་ངས་ཞུ་གི་ཡིན་པ། བོད་སྐད་ངས། Yes, very much. དེ་ག་ས་ནང་སང་དེ་མི་འདུག་ཨ་ནི་ང་ཚོ་གཞུང་ཕ་གིར་ཕར་ཕྱི་རྒྱལ་ལས་ཁུངས་the Global Affairs དེ་མང་ཕ་གིར་ཕྱིན། ཨ་ནི་ད་ལྟ་ཚོགས་འདུ་གཉིས་བྱུང་ཚར་སོང་ཁོང་ཚོ་དང་། ཚོགས་འདུ་དང་པོ་དེ་ཡང་ང་ཚོ་ཕ་གིར་ང་རང་ཚོ་ག་ས་སོ་སོ་ནང་ད་ལྟ་གཅིག་board member གཅིག་ཕྱིན་ནས་ཁོ་རང་ལས་ཀ་དེ་སུ་ཕྱི་རྒྱལ་འགྲོ་གི་ཡིན། ཉེན་ཁ་གཅིག་དེ་ག་རེ་འདུག་ཟེར་ན་ལུང་པ་མང་པོ་ཞིག་གིས་རྒྱ་ནག་དང་agreements ཨིན་ཇི་ནང་extradition ཟེར་འདུག་མ། ཁོ་རང་ཚོ་དགོས་པའི་མི་རྒྱ་མིའི་མི་སེར་ལས་རིགས་གཅིག་བྱུང་སོང་ན། ཚུར་ཁོ་ཚོས་ཡང་མི་ཞིག་རྒྱ་ནག་ནས་མི་དེ་འདྲ་བྲོས་ཡོང་ནོ། ཁོ་ཚོ་འདི་ད་འཇུག་གི་ཟེར་དུས་ཨ་ནི་དེ་ཁེ་ན་ཌ་གཞུང་གིས་extradition request ཕུལ། ཨ་ནི་ཁོ་ཚོས་ཕར་བཏང་ཡག་དེ་འདྲས་ཅིག་གི་ཁེ་ན་ཌ་ཡོང་བ་དེ་ལུང་པ་50ཅིག་འདུག་བ། དེ་བྱེད་དུས་ང་ཚོ་ཕར་ཤེད་བྱས་ད་ལུང་པ་ཚོ་ཕྱིན་འདུག་ཨ་ནི་ཁོ་ཚོ་ཕ་གིར་ལྟ་དུས་ཨ་མི་དེའི་མིང་རྒྱ་མིའི་ད་ག་ས་ཐོ་ནང་སླེབས་ཤག་ཟེར་ནས་ཡིན་སྲིད་ཀྱི་རེད། འདི་འདུག་ཕར་ཡང་བརྗོད་ཡོད། ལུང་པ་ད་ལྟ་ཨེ་ཤ་ནང་རྒྱ་ནག་འཁྲིས་ཡོད་པའི་ལུང་པ་ཚོ་ཉེན་ཁ་ཚ་གི་རེད། ད་ལྟ་ཚ་བ་གཅིག་བྱས་ན་བལ་ཡུལ་ལས་ད་ལྟ་ད་རྒྱ་མི་ཤུགས་ཆེན་པོ་ཞིག་ཆགས་ནས་ཁོ་ཚོ་ཡང་དེ་ནས་ལའོ་སི། འབར་མ། ཐའི་ལེན། You know, ཡོ་རོབ་ནང་ནས་ལུང་པ་གཉིས་གསུམ་སེར་བི་ཡ། ཧང་ག་རི། དེ་ཚོ་ཡང་ཨུ་རུ་སུ་གི་ནས་དོ་དེ་བྱེད་དུས་ཤིང་མར་དང་མི་ཟེར་ན་དེ་ཁོ་ཚོ་དེ་སྲིད་དོན་ལུང་པ་བྱེད་དུས་ཁོ་ཚོ་ནང་བཀའ་མོལ་ཞུས་ཡོད། འདི་ས་ཁེ་ས་ཁེ་ཡིན་པ་མ་རེད། ང་ཚོ་ཡང་ཚོགས་འདུ་ཆེན་པོ་ཅིག་ང་ཚོ་ད་མི་20ཡོད་ས་ཞིག་བྱས་གང་ག་གེར་གི་མི་རེད། ང་ཚོ་གཞུང་ཞབས་དེ་འདྲའི་གེ་མ་རེད། ཟེར་དུས། ཕ་གིར་སུ་སླེབས་སོང་ཟེར་ན་RCMP་གི་unit་ཅིག་འདུག་Transnational Repression་ཟེར། ཁོ་གཉིས་མི་གཉིས་སླེབས་སོང་། དེ་ནས་ཨ་ནི་Public Security། ཨ་ནི་དེ་ནས་གང་ལྟར་Global Affairs་ནས་མི་བཞི་ལྔ་ཙམ་བྱས། དེ་ནས་སོ་པའི་ལས་ཁུངས་དང་ད་CSIS་འདུག་CSIS་ནས་མི་གསུམ་སླེབས་སོང་། ད་འདི་དཔེ་གལ་ཆེན་པོ་རེད། ད་དཔེ་ཁོང་ཚོས་ཤེས་དགོས་རེད། ང་ཚོ་གཅིག་བྱུང་སོང་ན་police station་ད་ག་ཕྱིན་ན་ཨོ་རྒྱ་མི་གཅིག་བྱས་སོང་ན་ལབ་སེ་ཨོ་crime་རང་ཆགས་རེད། ད་འདི་ང་ཚོས་བཤད་དེ་more than a crime, it's a transnational repression. ལུང་པ་གཞན་པ་གཅིག་གི་གཞུང་གི་agent་གིས་ང་ཚོ་དེ་རྡུང་བཏང་བ་ཟེར་བ་རེད། ད་ཟེར་དུས་ཁོང་འདིའི་ཐོག་ནས་ད། ཁྱེད་ཚོ་ངས་ཐ་ཡ་ངའི་phone call་མི་གཅིག་ང་དེ་ནག་པོ་ཞེ་པོ་ཞིག་བཏང་ཤག་ད་ངས་དེ་སྐད་དེ་མ་བྱས། ཁོ་ཚོས་ང་ཚོ་expertise་ཡོད་མ་རེད། ཨ་ནི་དེ་འདྲའི་ལྟ་དུས་དེ་ད་དུང་internet་སྒང་ལ་ཁོ་ཚོས་དེ་སྲིད་དབང་རྒྱ་མིའི་troll་དེ་ཚོ་ཞེ་པོ་ཅིག་གཏོང་། So་ཁོ་ཚོ་troll་རེད། So government troll, government་གཞུང་གི་troll་དེ་ཚོ་དམག་མི་རེད། དཔེ་རེད། ཞྭ་ནག་ཁོ་ཚོ་ཁང་པ་ཐོག་བཞི། ཨ་རི་སི་བ་ལས་ཁུངས་པར་ཙི་ལ་མ་ཁང་པ། ཟེར་དུས་ཁོ་ཚོ་གཅིག་if they want to, it can make our life miserable. ཁང་པ་དེ་ང་ཚོ་ཀོམ་གང་ག་ཁོ་ཚོས་ཀོམ་མ་ཟེར། ཐེངས་གསུམ་ང་ཚོའི་ད་ལྟ་CTC་གི་website་དེ་དག་ཐེངས་three times་མ་གཏོང་བྱུང་བ། Now more because་ད་ང་ཚོའི་phone, email་ད་ང་ཚོ། So འདི་གང་ལྟར་there's a recognition that there's a real danger, you know, and in the sense, but ག་རེ་ཟེར་བ་we will take some measures, but we will not be afraid to work. If we are afraid to work, then they have won. རྒྱ་མི་Xi Jinping has won. Moment we are kept silent, but we will take measures. For instance, we're going to put in our cars forward camera, rear view camera. But sometimes highway that you have to have proof, you know. And if something does happen, it's good to have camera in the car. ཁང་པའི་ལོག་དེ་ཚོ་ཅི་ལ་དཔེ་ཡག་པོ་བྱེད་ཀྱི། You know, all of us, like the sheriff, they know exactly where we live. Because ངའི་ནང་ཅི་ལ་དབྱར་ཁ་གང་དུ་ག་ས་when the snow melts, spring ཡོང་དུས་I get my visit from the Xi Jinping's army, you know, they look to this, they wear the, openly they take picture. I don't live in a tourist area. Why do they take openly? Their message. And even in this email messages, I know where you live. We know your phone number. We know everything. Yeah? So it's there. So we have to manage risk management chain. ད་ལྟ་འདི་སྐད་ཆ་བཤད་དེ་ཡོད། You know, ག་འདྲ་བྱ་དགོས། You know, so hopefully ཁོ་ཚོས་they will only try to frighten us and not do anything more stupid. But we can't say, because ཁོ་ཚོས་ལབ་ན་what's happening in their brain. But I think if we make strong thing from community and things, they should know this. If something happens to any of us, that the community will make a hell of a noise, and Canadian MPs will make noise, and it, so that the cost benefit analysis, is it worth it? So say, if we do something nasty to Sherpa or me or Yomula, is it worth it for them? Or will it make their problems worse? So we have to express that very clearly, you know, that there will be a cost, you know, but we will not let this silence us, of course. You know, as I said, so we did it. གཞུང་ཡང་ད་ཁ་སང་ང་ཚོ་they're supporting us. We will push them because we are 20 people. And then you should be doing not just group did one. The nature, but also important, you see, at some point, if all the Tibetan associations can write to Melanie Joly and say, we are calling upon the government of Canada to give all cooperation and protection to these people who are pursuing legitimate ends, you know. We're not criminal, we're not terrorists, you know. We're just doing democratic work, you know. So these things we'll have to do now together, I think. ད་ཕལ་ཆེར་ད་འདི་ཆ་ལ་ཕ་གིར་རྣམ་པ་ཚོ་ཚང་མ་ཕ་གིར་ཕེབས་དགོས་ས་རེད། ཨ་ནི་ངས་དེ་རྣམ་རྒྱལ་ལགས་ལ་མ་ཕེབས་སྔོན་ལ་ངས་ཞུ་ནས་ཞུ་ཐུབ་ཀྱི་རེད་དྲན་གྱི་འདུག་ང་ཚོ་ཁྱོན་ནས་གཞས་ང་ཚོ་གཞས་འདི་ཕལ་ཆེར་རྣམ་པ་ཚོ་གིས་འདི་དགོངས་པ་ནོར་མེད་ཀྱི་རེད། འདི་ཚོགས་འདུ་སྐོང་དགོས་འགྲེལ་བཤད་རྒྱག་དགོས་འདི་གཞས་བཅས་ལ་འདི་ཁྱོན་ནས་མ་རེད། གལ་སྲིད་ང་ཚོས་འདི་འགྲེལ་བཤད་མ་རྒྱག་ན་རྣམ་པ་ཚོ་མི་མང་ཆེ་མཁྱེན་གྱི་མི་འདུག་ད་མཁྱེན་རྟོགས་ཡོང་བའི་ཆེད་དུ་ཨེ་ཝེར་ནེ་སི་བ་ག་རེ་བྱུང་རེད་ག་རེ་བྱས་ནས་འགྲིག་དགོས། གཞས་པ་ཡིན་ན་ད་དེ་ལས་འགུལ་ལ་འཛུལ་གྱི་མ་རེད། འོ་དེ་ཞུ་ཡ་ཡིན། ཁྱོད་ནི་we're not afraid། ང་ཚོ་ཚང་མ་གི་ཕལ་ཆེར་ག་རེ་རེད། མུ་མཐུད་ནས་ཁོ་རང་ཚོ་ཉེས་པ་བཏང་རྒྱུ་དེ་ང་ཚོ་གི་ཞུ་གཏུག་གི་ལས་འགུལ་དེ་ལ་གནོད་སྐྱེལ་མི་ཡོང་། མུ་མཐུད་ནས་ང་ཚོ་འགྲོ་ཐུབ་པའི་རེ་བ་ཡི་ཆེད་དུ་ཨ་ནི་གོ་རྟོགས་སྤེལ་དགོས། དེ་མ་གཏོགས་གཞས་བྱས་ད་ཅིག་ཨ་ནི་ཅིག་མི་རྒྱབ་སྐྱོར་སླེབས་ན་ཨ་ནི་ཏོག་ཙམ་བློ་ཁོག་ཆེ་རུ་འགྲོ་བ་འདི་ཅིག་ཞེད་སྣང་སྐྱེ་ཅིག་འདི་ཁྱོན་ནས་མེད། འདི་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ད་ག་རང་ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་རིང་འདི་ལ་མཚམས་བཞག་ཡིན། ཨ་ནི་ཚོགས་པ་ལྔའི་གི་ཚབ་ཞུས་ནས་ཨ་ནི་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་ད་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་གི་འཐུས་མི་ཡོངས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། It's a great honor and privilege to have you all here. And ངའི་བསམ་ཚུལ་ལ་འདི་གཅིག་ཡོད་ར་ཊོག་དེ་ཐུང་ཐུང་དྲགས་ཀྱི་རོ་ཅིག་ཚོར་བ་སླེབས་སོང་ར། ད་དྲི་བ་དྲིས་ལན་གྱི་གོ་སྐབས་དེ་བྱུང་མོད། ཡིན་ནའི་གལ་མ་རེད། ད་next event དེ་དཔེ་གལ་ཆེན་པོ་རེད། དེ་སོང་ཙང་ད་འདིར་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྗེས་མ་ཡང་ད་དེ་འདྲའི་སྐུ་མཁྱེན་ང་ཚོ་ལ་གོ་སྐབས་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་ཚོགས་པ་ལྔའི་ཚབ་ཞུས་ནས་ཨ་ནི་ང་ཚོ་ལག་པ་ཐོགས་པ་མེད་ཟེར་མཇལ་དར་རེ་ཕུལ་ཆོག་ཅིག་